ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་གི་ཝི་ལོག་དེ་པེ་རིས་ཀྱི་གངས་ལ་ཡོད། པེ་རིས་ཀྱི་གངས། ཨ་ནི་འོ་དེ་རེད། སི་ཊར་ཊིང་ནས་རྫོགས་རྫོགས་བར་དུ་གངས་རང་རེད་ལོ། ཨོ་ཁེ་སྟོན་གོ། ཡ་ད་གངས་རྒྱག་སི་ཊར་ཊི་བྱས། Oh my God. ཨ་ཆུ་ཨ་ཆུ། ཏིས་གངས་ཀྱི་ཊི་ཤར་ཊི་མ། ད་ང་འགྲོ་ཡ་དུས་ཚོད་སླེབས་ཟེར་ར། ཏག་ཏག་གངས་རྒྱག་སི་ཊར་ཊི་བྱས། དེ་ད། ངའི་ཊི་ཤར་ཊི་དེ་ག་ལ་ཨ་ཚོ་ཨ་ཚོ་ངའི་གདོང་པ་ལ་བབས་ཀྱི་འདུག་དུག་ལོག་ག་ལ་མ་བབས། དེ་ད་ད་ཨ་མ་ཤ་ས་ལ། གངས་རྒྱག་སོ་ལེ་ཨ་པ་ཏ་ར་ལོང་ག་ཏ་མི་རེད་ད། པེ་རིས་ན་སྔོན་མ་ལོ་རྒྱག་མི་ར་ཤི་ར། རྒྱག་ད་རྒྱག་ར་ར་ཨེ་འདྲ་ཤི་ན་ཚོ་རྒྱག་མི་ར། ཨ་མ་ད་ད་ག་འདྲ་ལི་ད། Oh my God. དེ་ད་ད། ཨ་ཚོ་ཚོ། ཨ་ཚོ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 ། ག་འདྲ་ལི་ད། ཨ་ཚོ་ངའི་ཐོག་པ། ཨ་མ་ད་ད། ཨ་མ་གདོང་པ་ལ་ཞུ་ཞུ་ལི་ད་ཝེ་ཞུ་ན། དེ་འདྲ་ད་ཞུ་དགོས་ཡིན་ནོ། ཨ་ཁ་ན། བི་ཌིའོ་རྒྱག་ཨ་ཆེ་ར་དེ་ད་ད། Oh my God. གངས་དེ་འདྲ་རྒྱག་ད། ད་ངས་ཕར་སྟོན་གོ། གངས་རྒྱག་ས་དེ་ད་ད། གངས་སྙིང་རྗེ་འདྲ་གི་ད་ད། ད་ད་ད། ཨ་ཚེ། ཨ་ཚེ་ངའི་སྐྲ་རྐང་ཁ་ཤས་དེ་ཕིར་སི་ད། འོ་དེ། ད་དེ། ད་དེ། ག་རོ་ངའི་ག་ལ་ཤོག་ངའི་ག་ལ་ཤོག་གངས་དེ་ཚོ་ངའི་ག་ལ་ཤོག་ཀོན་ཊེན་ཨ་ཇའོ་ཀོན་ཊེན་ཨ་ཇའོ་ཕེ་ལོ་མུཇ་པེ། ད་ཏིས་ཀོ། ངས་དེ་ལ་ར། ངས་ལམ་ཁ་བཀག་ཤག་ད། ཡེས་འགྲོ་བ། ཨ་དེ་ད་ང་བལ་ཀོ་ནི་གི་ཀོར་ནར་དེ་ལས། མ་ད་ད། གངས་ག་དེ་གི། ཨ་མ། ཚུར་རྒྱག་ད་ཚུར་ངའི་ག་ལ་ངའི་ཨ་ཚོ་གདོང་པ་ག་ལ་རྒྱག་ས། ངའི་ག་ལ་རྒྱག་ད་ལ་གདོང་པ་ལ་ཨ་དུག་ལོག་ད་ད། ད་དེ་རྗེས་ང་ཕྱི་ལོགས་འགྲོ་བར་ད། Oh my God. ངའི་ལས་ཀ་ཚུགས། སྐར་མ་5་རྗེས་ལ་ངའི་ལས་ཀ་རྫོགས་ས། ཨ་ཆུ། དེ་ད། ད་ལོག་འགྲོ། ད་ལོག་འགྲོ། མ་རྒྱབ། ལོག་འགྲོ། དེ་ད་ད། ཨ་མ་དེ་ཐུང་དེ། ག་འདྲ་བྱེད་པར་ད། ཛུམ་དེ། ཨོ་ཆུ་ཆུ་དེ། དེ་དེ་དེ། སྙོམས་པ་འགྲོ་གི་འདུག་ལེ། ཨ་མ་ད་ད། སྙིང་རྗེ་དྲགས་བ། ད་ཅི་ཏྲབ་ཏྲབ་འགྲོ་ཅི་ད། ད་དེ་གངས་མཐུག་འགྲོ་གི། མཐུག་འགྲོ་མཐུག་འགྲོ་འགྲོ། Oh my God. ཨ་མ་ཞེ་ན་ཚ་ད་ད། ག་འདྲ་གི་ཕར་ཚུར་ཕར་ཚུར། མཐོང་ནས། Oh my God. ཨ་མ་བྱིའུ་དེ་ཚོ་མྱངས་སྙིང་རྗེ། ཕར་བྲོས་ཚུར་བྲོས་བྱེད་དེ་ཤི། གངས་ཆེན་པོ་ཆེན་པོ་རྒྱག་གི་འདུག་གས་ད། ད་ང་ཕྱི་ལོགས་འགྲོ་བར་ད་མྱངས། ད་མྱངས་སོ་ད་ད་ད། ཁང་པ་དེ་ཚོ་ཚང་མ་གངས་གངས་འདྲ་ཆགས་ས། अब मैं जाएगा, मेरा टाइम हो गया रे, कहाँ जाएगा? ད་གངས་ད་ལོ། ང་ད་འདི་སྔའི་ལའིབ་འགྲོ་ཡིན་པ་ད་བར་དེའི་ལམ་ཁ་ཅིག་ད་ཨེ་འདྲས་ཤ་ཚ་བོ་གཏོང་གི་འདུག་ར། ངས་ཁྱེད་རང་ཚོར་སྟོན་དགོས་ས་ཟེར། ཡ་ཡི་ག་ལེ་ཡིན་ཅིག་ཨ་བ་བ་ར་དེར་ད། གངས་ཕར་ཚུར་འཁྲུག་པ་རྒྱག་གི་འདུག་གངས། ཡ་ད། སྙོམས་པོ་འགྲོ་གི་འདུག་གངས། ང་གངས་ཡོད་དགའ་བོ་ཡོད་ད་ར། My God. ཆུང་ཆུང་སྐབས་སུ་ནས་ང་གངས་ལྟ་དགོས་ཡོད། གངས་ལྟ་རག་མི་འདུག་དགུན་ཁ་དགུན་ཚོང་འགྲོ་གོ་ར། འདི་པ་རུ་དེ་མི་འགྲོ། ཕ་གི་འགྲམ་ལ་མེག་ཌི་ཡོད། མེག་ཌི་འགྲོ་གོ་ལོ། एक खाते हैं, དེ་རིང་ང་ལ་ཧྥི་རི་ཡོད་འགྲོ་ཅིག་འོ་དེ་ཟ་ར། ཨ་ནི་ང་ཚོ་ལྟ་གོ་ལའིབ་ཅིག་འགྲོ་ཨིན་སི་ཊ་གྷ་རམ་ལ་མ་རེད། रात का समा झूमे चंद्रमा, मन मोरा नाचे रे जैसे बिजुरिया। रात का समा टिंग टिंग ला। यस, हाँ, इस बर्फीले मौसम में मैं तुम लोगों के लिए एक बढ़िया सा कंटेंट लाया हूँ। हमारे प्रियजनों, तिब्बतियों के लिए। ད་ང་ད་ལྟ་ཆེ་ནལ་ཧིན་དི་ཆེ་ནལ་ལ་ནི་གཅིག་བཟོས་པ་ཡ། ཨ་ནི་ཧོ་དེ་ན་གང་ཚ་ང་ཧིན་དི་སྐད་རྒྱག་གོ་བསམ་སི་ར། ཨ་མི་ཁ་ཤས་ཅིག་ང་ལ་ཨ་ཅག་པི་ལིས་ཧིན་དི་ལ་ཅིག་ཡིན་ད་ལེ་དང་། ཨ་ཆུ། ཨ་ནི་ཨོ་ཁྱེད་ཚོ་ག་རེ་བསམ་གྱི་འདུག་ངས་ཧིན་དི་ལ་སྐད་ཤོད་ན་སྣང་བ་འགྲོ་ས་རེད་འགྲོ་ས་མ་རེད། ངས་ཁྱེད་ཚོར་ཊ་རའི་ཡལ་ཆུང་ཆུང་ཅིག་སྟོན་དགོས་ལོ། ཊ་རའི་ཡལ་ཆུང་ཆུང་ཅིག་དང་པོ་ལ་བ་ར། सबको टिबेटन छिरिंग हिंदी चैनल का नमस्ते है। सो आज हमारा पेरिस में बर्फ़ पड़ रहा है, तो मैं चाहती हूँ कि आप लोग मेरे इस बर्फीले इलाके को देखो ལ་ཙི་མ་ལེ། ཨེ་འདྲ་མ་ད། ཡང་ང་འདི་ཆེ་ནལ་འདི་ཀློ་སི་བྱས་མ་རེད་ད། འདི་ཆེ་ནལ་འདི་ངས་ཅིག་བོད་སྐད་རང་ག་ཅིག་བསྡད་ཀྱི་རེད་ཡ། མི་ཁ་ཤས་བསམ་མེད་ཅག་མོ་བོད་སྐད་མ་རྒྱག་ཅིག་བོད་པ་ཡིན་ན་བོད་སྐད་མ་རྒྱབ་ལ་ཤ། འདི་ན་བོད་སྐད་རང་འགྲོ་རེད། ཨ་ནི་ཆེ་ནལ་གཞན་པ་འདི་ལ་ཨ་ནི་ངས་ཀྱི་ཧིན་དི་སྐད་རྒྱག་གོ་བསམ་སི་ར། So that's why ཨ་ནི་ཁྱོད་རང་ཚོ་གི་བ་ལ་ཀ་མེན་བྲིས་རོགས་གྱིས། ཧིན་དི་ཆེ་ནལ་བཟོས་ན་དགའ་ས་རེད། མ་བཟོས་ན་དགའ་ས་རེད། ཨོ་ཀེ། ཡ་ཡ། ཨ་ནི་ཚང་མ་ལོ་ལ་ཚེ་རིང་། ཨ་ནི་དེ་ནི་འགྲོ་ནས་སྟོན་གི་སྟོན་གི་བྱེད་གོ། ད་དེ་མེག་ཌི་ལས་ཚོགས་སུ་གང་གི་གཞས་འདི་ལས་བྱ། ཁ་ནང་ད་རེས་འདི་གཞས་འདི་ལས་ཤེས། དེ་ང་ཚོ་རོགས་པ་བཀྲ་ལགས་ཀྱིས་དེ་ཚོང་ཁང་རེད། པར་ང་དུག་ལོག་ཉོ་གི་མེད། ཕེ་མི་ལི་མེ་རི་ས། གང་རེད། ཨོ། ད་ད་གང་ག་འདྲ་གི། आई कैसी रात है ये, खुश नसीब है चाहे जिसे दूर। ད་ད། ཨ་ཙ་ཙ་ཨ་ཙ་ཙ། वो मेरे करीब है, इतना कुछ कहना है। अब इन मैं भी डूब के रह जा पार नहीं। ཨ་མ་འདི་ནི་བིའུ་ཅིག་དང་། ཡང་བིའུ་ལྟེ་བ་དང་། དེ་ལྟ་ད་གང་རྒྱ་ར་དེ། ཝ་དེ་སུས་སྐྱོ་ཆ་དེ་ཤེས། ཀྱུ་རེ་ལེན་ཆེ་དེ། अपना साथ हो भाई, ये देखो भाई, बर्फ पड़ रहा है धड़ाधड़। ན་ཅེ་ན་ཛུ་རེ་འབའ་ཨ་ཆུ་ད་ད། ཨ་མ་ཕ་གི་ད་ད་ཀི་ཏ་འོར་ཆེ་འདི་ཨོ་དེ་ད་ཤུགས་འདུག་ད་ད། ཨ་མ་དེ་ད་ཤུགས་འདུག་བ། དེ་ཨེ་འདི་དེ་ད་ཤུགས་འདུག་ཨོ་ཧོ་ཧོ། རབ་ས་ཅིག་འགྲོ་ན་མ་ཤེས། ཨོ་ད་རྐང་པ་ཨོ་ཆ་མི་འགྲོ་འགྲོ་ཡ་ཨོ། ཨོ་གི། ཞེ་བ་ཀུན་ཅོ་ཨོ། ཨོ་གདོང་པ་ཁོ་ར་ཁོ་གི་གདོང་པ། དེ་ད་ད། Oh my God ད་ད་བིའུ་འདི་མཉམ་པ་རེད་ལེན་ཆེ། ཨ་མ་ཁྱིམ་ཉ་ཧ་ལ། ཨོ། ད་དེ་ད་ཤུགས་འདུག་ད་དེ་ཟབ་ས་ཕྱིན་ན་མ་ཤེས། དཀོན་མཆོག་ད་ཉོས་ད་ཤུགས་ཆེ་རུ་འགྲོ། འདི་ཤུགས་ཆེ་རུ་འགྲོ་གང་། ཨ་ནི་འདུག་ཇུས་ནི་ད་ཆུ་དོག་ར། ད་ཁྱེད་རང་ཚོ་ཟབ་ས་ཕྱིན་འགྲོ་ད་ངས་མཉམ་དུ་འགྲོ་ད་ཁྱེད་ཚོ། ཡི། ཡི། ད་ཁོང་ཚོ་ཐལ་ལ་གཏོར་འདུག་གཏོར་རེ་ཨ་ཆུ། མཛུ་གུ་མཛུ་གུ་དེ་ཚོ་ཁྱག་ད་ད་ད་གང་ཤུགས་ཆེ་རུ་འགྲོ། Oh my God ང་གང་བ་ལ་འགྲོ་དེ་རིང་བི་ལོག་དེ་གང་ས་གང་རེད་འདུག་ལོ། Oh my མཛུ་གུ་མཛུ་གུ་ཡི་ཁག་ཤིང་ཡོང་པ་འགྲོ་མཛུ་གུ། ཨ་ཆུ། བྱེ་མ་གཏོར་བྱེད་དེ་ག་ཚ་གཏོར་གཏོར་བྱེད་བ་ར་བྱེ་མ་གཏོར་བྱེད་ལ་ལུ། སྙོམས་པོ་རོ་ཁྱག་ས་དེ་རིང་ན་ནང་ལ་བཟོས་བསྡད་ཡ་བ། ད་དེ་ཚང་མ་ཁྲིད་ཆ་འདུག་ད་དེ་ཅིག་ཚོ་ཡོད་མ་རེད། ཨོ་སི་རེ་ཇེ་ཀེཊ་འདི་ཝ་ཊར་པུ་རུཕ་རང་། ཅི་གོ་ར་གོ་ར་བབས་འདུག་ད། ཨ་མ་མཛུ་གུ་ཡིན་དུ་ཁྱག་ས་ད་ད་པུ་མར་ཀེ། ཡ་ད་གང་ཁོང་ཁྲོ་སེང་ཟེར་ཤུགས་ཆེ་རུ་ཆེ་རུ་འགྲོ་འདུག་ཡ། ད་དེ་གང་རྒྱག་དེ་ར་གཞས་བཏང་ཉིན་ཁྲོ་ཟ་ཡ། आज तो मैं यूट्यूब में पूरा गाना गाना गाऊंगा ལ་ཡ། ད་དེ་གཞས་དེ་ག་རེ་ཞིག་ལབ་པ། ताकते रहते तुझको सांझ सवेरे। རྒྱབ་ནས་ལུས། नैनों में बसिया जैसे नैन ये तेरे, नैनों में बसिया नैन ये तेरे। ད་གངས་རྒྱབ་པའི་ཉིན་མོ་རང་ མར་ཐོན་དགོས་འདུག་ད་ལྟ་ང་ཚོ་མར་ཤིང་ནགས་ཐོག་ལ་ཨེ་འདྲ་ཤིང་ནགས་ཐོག་ཏུ་སླེབས་དགོས་ན། ད་ལྟ་གང་ཨེ་འདྲ་འདུག་ཅག Oh my god ང་ཤོད་ལ་སླེབས་འདུག་ཡ། ཤོ་པིང་ཅིག་བྱེད་དགོས་ཡ། གང་ཉིན་མོ་རང་ཤོ་པིང་བྱས་ཅག་ཨོ་ལ་ལ། གང་འདུག་ད་ག་འདྲ་སྐྱེ་འདུག་རྒྱབ་ནས། ཡ། ད་ངའི་མཉམ་དུ་རོགས་པ་སུ་དང་ཡིན་ཁ་ར། ལྷ་མཛེས། ད་རྒྱུན་རིང་པོ་ཤོ་པིང་བྱེད་མེད་ཨ་ཡ། ད། རྣམ་ད་ད། རྣམ་པ་རེད་ལེ། ཨ་ལེ་ཧོང་ད། གང་ངན་འདྲ་གན། ད་ད། གང་ག་འདྲ་གན། ཨ་ཁེ་དེ་རིང་ཝི་ལོག་གང་ཚ་གང་གང་གང་རེད། དེ་རིང་ང་འདྲེ་ད་ཤོ་རུ་བྱེད་ས་ཡ། ད་ལས་སོ་ང་ཚོ་ཡུ་ནི་ཀ་ལོ། ཡུ་ནི་ཀ་ལོ་པོན་ཆ་ག་རེད། ཕི་རི་ཏེ་བོར་སོ་དེ་ལ། འདི་ད་ལྷ་ས་ནུ་ཌལ་འདི་ང་ལ་ཕི་རི་ཏེ་བོར་ཧ་གི། ཡུ་ནི་ཀ་ལོ་དང་ལྷ་ས་ནུ་ཌལ་ཨ་ནི་ཁ་རེ། ནོར་ཐི་ཕེ་སི་གཉིས། ད་ད། གྲང་མོ་རྡོ་ཆགས་སོང་། शॉपिंग हो गया, यूनिक्लो से। बैग पीछे भर के अब जाएगा। ཨོ་ད་རྣམ་རྒྱལ་ལ་གོས་ཐུང་ཡག་པོ་རག་སོང་། ང་རང་ལ་གོས་ཐུང་རག་སོང་། སོ་ཊར་རག་སོང་། བསྟན་གོ་ལོ། ཟླ་བ་གཉིས་རྗེས་ལ་ཤོ་པིང་སླེབས་སོང་། ཨོ། ག་འདྲ་དང་། ཡ། ད་ཁྱེད་རང་ཚོའི་ཆེད་དུ་རྐང་བསྟན་ནས་སླེབས་ད་སྟོན་དགོས་ཨ་ཅེ། རྐང་བསྟན་ནས་གཞན་པ་དང་ང་འགྲོ་སྲིད་དགོས་ར་མེད་ད། ད་ཁྱེད་རང་ཚོའི་ཆེད་དུ་ཡིན་ད། ངའི་ཡུ་ཊུབ་གི་ཕེན་འདི་ཚོ་ཨ་མ་གང་ག་འདྲ་ཆགས་ད་དུ་ས། दे। ओहो, आ गया भाई Christmas tree. སན་ཏ་ཀློ་སི་སླེབས་ཚར་ཤག་སན་ཏ་ཀློ་སི་མ་སླེབས་སྔོན་ལ་དེ་བརྙན་པར་སླེབས་ཚར་ཤག་ཡ། ད་དེ་རིང་སྐད་གྲགས་ཚ་བོ་གོ་སླེབས་ད་ང་རང་གཉིས། ད་དེ་ཀེག་མ་འདྲ་ཅིག་ལྔ་ཞེ་འགྲོ་གི་ཡོད་དེ། དེ་ད་ལྟ་ར་ད་ལྟ། བོད་པ་འདུག་ཨ་ཆེ་ཆེ་དེ་དེ་ལ་མེད། ད་ཆོག་གར་འདུག་ད། ཨེ་འདྲ་རེད་ད། ག་བ་འགྲོ་ན་བོད་པ་ལབ་ཐུབ་མ་རེད། དེ་ཚོ་ལབ་དགོས་རེད་ད། བོད་པ་ལ་ཆེ་ཆ་དེ་ད་ལ་ནི་བོད་པ་ལས་ཀ་བྱེད་ས་དེ་ཚོ་ལ་ཡོད་ན་ར། ཆེ་ཆ་སློང་དགོས་རེད་ད། སྔས་མ་འགྲོ་ཡིན་ན་ང་ཡིན་ན། ཆེ་ཆ་སློང་མེད་ད། ཡང་བུ་མོ་དེ་མོ་རང་བོད་པ་གཅིག་པ་ལ་ནི་ར། སྒོར་མོ་2་ལ་བཏང་སོང་ང་ལ་དེ། སྒོར་མོ་2་རེད་ད། ཡ་ཚང་མ་ལོ་ལ་ད་བཀྲ་ཤིས་བདེ་ལེགས། ཨ་ནི་མ་བརྗེད་ཡུན་རིང་ལ་ཡ་ཆེ་རྩེད་མོ་ལ་ཡིན། ད་དེ་ལའིབ་དེ་དེ་ག་རང་བྱས། ལའིབ་དེ་ལ་ཡུ་ཊུབ་ཝི་ལོག་དེ་དེ་ག་རང་ཡིན། ཨ་ནི་ཚང་མ་ལོ་ལ་ནེག་སི་ཊའིམ་མཇལ་ཆོག་པ་བྱས། ཨ་ནི་ད་རྒྱུན་རིང་པོ་ཅིག་བི་ཌི་ཡོ་བཟོ་ཡ་རག་མི་འདུག་ཡ། བེད་བི་ཟི་ཆགས་འདུག་ད་ཡ། ད་ད་རིང་འགྲོ་ཡིན་ན་ང་རང་གི་ལུགས་ཀྱི་རོ་དེ་ལ་གཅིག་ལ་ཉེ་འགྲོ་སོང་ར། དེ་འགྲོ་འདུག་དེ་ངས་པར་ཅིག་བཞག་འོ་དེ་ད། མི་དེ་འདྲ་བོ་རེད་ང་། Leave me alone, boy, leave me alone. ང་རང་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 འདྲ་བོ་དང་། ཡ་ཡ་ཨ་ནི་ཚང་མ་ལོ་ལ་མཇལ་ཆོག་པ་བྱས།